ད་ང་རང་ཚོ་ད་ཟླ་བ་ཁ་ཤས་ཅིག་མཉམ་དུ་འདིར་གཤིབ་བྱས། ཨ་ནི་ད་ཆོས་དམ་ཚིག་གི་འབྲེལ་བ་ཆགས་ཚར་རེད། དེ་འདྲ་ཡིན་དུས་དབྱིན་ཇི་སྐད་མ་སོང་ན། ང་རང་ཚོ་གཅིག་གིས་གཅིག་ལ་སི་ཊེན་ཇར་ཆགས་ཡོད་མ་རེད། ང་རང་ཚོ་ད་ཅིག་འབྲེལ་བ་ཆགས་ཚར་རེད། དེ་འདྲ་ཡིན་དུས་ཅིག་ངའི་སེམས་ནང་ལ་བསམ་པ་གནས་ཚུལ་དེ་འདྲ་ཅིག་ཞུ་དགོས་བསམ། སྤྱིར་བཏང་གཙོ་བོ་ད་བསྟན་པ་གི་དོན་དག་ལ་ཡིན། ད་ང་རང་ཚོ་ད་ལྟ་བར་དུ་གུ་རུ་རིན་པོ་ཆེ་གི་རྗེས་འཇུག་ད་ང་ཚོ་རྙིང་མ་བ་ཐམས་ཅད་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་བར་དུ་གཟི་བརྗིད་ཆེན་པོ། དཔེ་འབྲུག་པའི་སྐད་མ་སོང་ན་བཟང་ལམ་ལམ་ཟེར་ནང་བཞིན་བྱས་ནས་སྤོབས་པ་ཆེན་པོ་བྱས་ནས་ཨ་ནི་ཡོད་བསྡད་པ་དེ་ད་སྐྱབས་རྗེ་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་སྐྱབས་རྗེ་རྣམ་པ་གི་ཕྱག་ལས་གནང་སྟངས་ང་འདུག་བསམ་བློ་བཏང་དུས་ཁོ་རང་རྣམ་པ་ཕལ་ཆེར་བཀའ་མོལ་གནང་ནས་ག་རེ་གལ་ཆེ་ས་རེད་བལྟ་ནས་ཨ་ནི་དེ་ལ་ཕྱག་ལས་གནང་བ་བཟོ་འདྲ་པོ་ཅིག་གཙོ་བོ་དེ་ལ་བཏོན་གནང་བ་བཟོ་འདྲ་མཇལ་གྱི་འདུག་དཔེར་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པས་ཀྱི་བསྟན་པའི་གི་དོན་ལ་ཕྱག་ལས་མང་པོ་གནང་ཡོད་རེད་དེ། གཙོ་བོ་དབང་ལུང་འཆད་སྤེལ་དེ་ལ་གལ་ཆེ་བ་ཅིག་གཙོ་བོ་བཏོན་པའི་བཟོ་འདྲ་ཞིག་མཇལ་གྱི་འདུག་ད་ད་ལྟ་ང་རང་ཚོ་ཅིག་གཏེར་མཛོད་ཟེར་མཁན་འདྲ་དང་བཀའ་མ་ཟེར་མཁན་འདྲ་དབང་ལུང་གི་རྒྱུན་འདི་ཚོ་ཡོད་བསྡད་པ་དེ་ཁོང་རྣམ་པ་བཀའ་དྲིན་རེད་འདུག་བ། ཁོང་རྣམ་པས་གལ་སྲིད་ཀྱི་དེ་འདྲ་ཅིག་གནང་ཐུབ་མེད་པ་ཡིན་ན། དེ་ནི་ང་ཚོ་དབང་ལུང་རྒྱུན་མེད་པ་ཅིག་ཆགས་ན། དེ་ནི་གང་ཡང་མེད་པ་ཅིག་ཆགས་ས་རེད། དེ་འདྲ་ཡིན་དུས། འབྲུག་འདྲ་པོ་ལ་ཆ་བཞག་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཕལ་ཆེར་གནམ་ལོ་40་ཞེ་གྲངས་ལ་བཀའ་དེ་གཏེར་མཛོད་གནང་ཡོད་པ་འདྲ་ཤར་ཕྱོགས་ལ། དེ་ནང་བཞིན་70་དོན་གྲངས་ལ་མཁྱེན་བརྩེ་རིན་པོ་ཆེ་གནང་ཡོད་རེད། དེ་རྗེས་ལ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དགེ་ལེགས་ཕུག་ལ་གནང་ཡོད་རེད། དེ་རྗེས་ལ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་གནང་ཡོད་རེད། དེ་འདྲ་ཡིན་དུས། ད་ས་དེ་ག་ཚོད་མང་པོ་ཅིག་གཏེར་མཛོད་དེ་འབྲུག་རྐྱང་པ་ལ་དེ་ག་ཚོད་གནང་ཡོད་རེད། དེ་ནང་བཞིན་འབྲས་ལྗོངས་རེད། རྒྱ་གར་རེད། ག་ས་ག་ལ་གཙོ་བོ་ཅིག་དབང་ལུང་གི་རྒྱུན་དེ་ཁོང་རྣམ་པས་ཀྱི་ཅིག་བཀའ་དྲིན་བརྟེན་ནས་བྱུང་བ་རེད་འདུག་དེ་ནང་བཞིན་གྱི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་གོང་མ་དང་། སྟག་ལུང་རྩེ་སྤྲུལ་རིན་པོ་ཆེ་རྣམ་པ་གཉིས་ཀྱིས་འདུལ་བའི་བསྟན་པ་ལ་ཤུགས་བསྐྱོན་ནས། གཙོ་བོ་ད་སྤྱིར་བཏང་གི་གནང་རྒྱུ་ད་པད་ནོར་རིན་པོ་ཆེ་དང་ཁོང་རྣམ་པ་ཚང་མ་གནང་ཡོད་རེད་དེ། ལྷག་པར་དུ་འདུལ་བའི་བསྟན་པ་ལ་ཤུགས་བསྐྱོན་གནང་མཁན་ཨ་ནི་རྩེ་སྤྲུལ་རིན་པོ་ཆེ་དང་འཁྲུལ་ཞིག་རིན་པོ་ཆེ་ཁོང་རྣམ་པ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོ་ད་རྙིང་མའི་སྨད་འདུལ་ཟེར་ཡ་དེ་ཅིག་ཡོད་བསྡད་པ་དེ་ད་ཁོང་རྣམ་པའི་བཀའ་དྲིན་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དཔེ་དེ་ནང་བཞིན་གྱི་དེ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་དང་ད་རྡོ་གྲུབ་རིན་པོ་ཆེ་ཁོང་རྣམ་པ་བཀའ་དྲིན་གྱིས་གཙོ་བོ་ཉམས་རྟོགས་པ། སྒྲུབ་པ་ཉམས་ལེན་ལ་གཙོ་བོ་བཏོན་གནང་བྱས་ནས་ཁོང་རྣམ་པའི་བཀའ་དྲིན་གྱིས་ཅིག་ང་རང་ཚོ་སྒྲུབ་པ་ཉམས་ལེན་དེ་ང་ཚོའི་རྙིང་མའི་ནང་ད་ཡོད་བསྡད་པ་དེ་ཁོང་རྣམ་པའི་བཀའ་དྲིན། དེ་ནང་བཞིན་གྱི་དེ་ནི་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ད་སྔ་འགྱུར་གྱི་བཤད་གྲྭ་དེ་འདྲའི་གི་རྒྱ་ཆེན་པོ་ཞིག་བསྐྱོན་ནས་ད་ད་ལྟ་ག་པར་འགྲོ་ན་ཅིག་ང་རང་ཚོ་སྔ་འགྱུར་རྙིང་མའི་གི་ཅིག་མཁན་པོ་མཚན་བཏགས་ཡོད་དེ་མང་པོ་ཅིག་ང་ཚོ་ཆུང་ཆུང་སྒང་དུ་བ་ལ་མཁན་པོ་དེ་གཉིས་གསུམ་ཅིག་མ་གཏོགས་རྩ་ནས་གྲངས་ཀ་རྒྱག་ཡ་ཡོད་མ་རེད། ད་ད་ལྟ་དེ་ན་ནིང་དུ་བ་ལ་500་600་དེ་འདྲའི་མཁན་པོའི་མཚན་གསོལ་གནང་། དེ་ཡིན་དུས་ཅིག་བསྟན་པའི་གི་དོན་དག་ལ་ཁོང་རྣམ་པས་ཅིག་ཕྱར་བ་གྲུ་འདེགས་ཅིག་གི་ཐོག་ནས་ཧ་ཅང་གི་ད་ཕྱག་ལས་ཅིག་མཛད་བཞག་པ་ཁོང་རྣམ་པའི་བཀའ་དྲིན་ལ་བརྟེན་ནས་ད་འདུག་ཆགས་བསྡད་པ་རེད། ད་ཁོང་རྣམ་པ་སྐུ་བཞུགས་པའི་སྐབས་ལ་ཡིན་ན་ང་ཚོ་གཟི་བརྗིད་ཆེན་པོ་རེད་དེ། ད་འདུས་བྱས་མི་རྟག་པ་ཆོས་བསྐུར་བའི་ཆེད་དུ་དེ་ནི་རེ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 ་བྱས་ནས་ད་ཅིག་དུས་ཚོད་ཐུང་ཐུང་ནང་ལ་ཅིག་ཚང་མ་ཅིག་ཕེབས་རེ་བ་བཟོ་འདྲ་པོ་ཅིག་དཔེར་ན་ད་ཉེ་ཆར་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དགོངས་པ་རྫོགས་རེད། སྐུ་བཞུགས་བསྡད་ཡོད་ན་ཅིག་བཀའ་ཆོས་དབང་ལུང་འདྲ་མ་གནང་ན་ཡང་ཅིག་ང་ཚོ་གཟི་བརྗིད་ཆེན་པོ་འདྲ་པོ་ཅིག་ད་དེ་མ་བཞུགས་དུས་ཅིག་མགོ་ཆད་པའི་བཟོ་འདྲ་པོ་དེ་འདྲ་ཅིག་ཚོར་གྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ན་ནིང་བར་སྐབས་ཤིག་ལ་རྡོ་རྗེ་གདན་སྨོན་ལམ་ཚོགས་འདུ་ཐོག་པ་ལ་རྙིང་མའི་དབུ་འཛིན་བསྐོ་ཡ་བཀའ་མོལ་འདྲ་པོ་ཅིག་གནང་ཅིག་བྱས་པ་རེད། ད་དེ་དགོས་ཀྱི་མི་འདུག་ཞུ་མཁན་ང་ཡིན། ང་ལ་བྱས་ན་ཅེས་གསུངས་པ་རེད། དགོས་ཀྱི་མི་འདུག་ཞུ་ཡའི་རྒྱུ་མཚན་གང་ཡིན་ཟེར་ན། ཁོང་རྣམ་པ་ནང་བཞིན་གྱི་ད་སྔོན་མ་གི་བླ་མ་ཁོང་རྣམ་པ་ནང་བཞིན་གྱི་ཅིག་སྐུ་ཡི་བ་སྤུ་ཁུང་བུ་གཅིག་གི་ཡོན་ཏན་ཡོད་མཁན་ཅིག་ད་དཀའ་ལས་ཁག་པོ་ཡིན་གྱི་རེད། ཕལ་ཆེར་ད་ང་རང་མ་དག་པའི་སྣང་བ་ཡིན་ན་གང་ཤེས། དེ་འདྲ་ཡིན་དུས་ང་ཚོ་ཁམས་པའི་དཔེ་ཅིག་ཡོད་རེད། ང་རང་ཚོ་ཚང་མ་ཕར་བལྟས་འུག་པའི་ངོ་ཚུར་བལྟས་ལི་ལི་ངོ་ཟེར་མཁན་འདྲ་པོ་ཅིག་ཁྱེད་རྣམ་པ་ཕལ་ཆེར་ཧ་གོ་གི་མ་རེད། གཅིག་པ་དང་རྐྱང་རྐྱང་ཅིག་རེད་བསྡད་དུས་ད་དེ་འདྲའི་གི་ཅིག་རྙིང་མའི་དབུ་འཛིན་གྱི་ལམ་ཅིག་སྟོན་ན། དེ་མ་འོངས་པ་ན་ཅིག་ཧམ་པ་ཆེན་པོ་འདྲ་དང་ཁ་ཤུགས་ཡོད་མཁན་འདྲ་དང་རྒྱུ་ཡོད་མཁན་འདྲ་པོ་ཅིག་གི་དེ་འདྲའི་གི་ཅིག་མིང་ཅིག་ཁུར་ནས། དེ་ནི་རྙིང་མའི་དབུ་འཛིན་ཟེར་དུས་ད་ཕལ་ཆེར་གུ་རུ་རིན་པོ་ཆེ་རྒྱལ་ཚབ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་མ་རེད་པས། ད་དེ་འདྲའི་ཅིག་གི་མཚན་ཅིག་བེད་སྤྱོད་བཏང་ནས་ཡང་ཅིག་ནོ་གང་ཞུ་དགོས་རེད། ལས་ཀ་སྡུག་ཅག་ཅིག་ཡོང་མི་སྲིད་པ་མ་རེད་བ། ད་དུས་ཚོད་སྡུག་ཅག་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་མེད་ན་ཡག་ས་རེད། ང་རང་ཡང་བྱེད་ཀྱི་མེད། ད་དེ་སྐབས་ཅིག་མེད་ནས་ད་ང་རང་ཚོ་ཕྱར་བ་གྲུ་འདེགས་ཅིག་གི་ཐོག་ནས་ཨ་ནི་བསྟན་པ་ལ་ཞབས་ཕྱི་ཚང་མས་གང་ཐུབ་ཐུབ་ཅིག་ཧུར་ཐག་པ་གནང་བཞག་ན། འོ་དེ་ཡག་ས་རེད་ཟེར་ངས་བསམ་འཆར་ཞུས་པ་ནང་བཞིན་གྱི་ད་ཕལ་ཆེར་དེ་འདྲ་དེ་འདྲ་འདྲ་པོ་ཅིག་ག་གནས་པ་རེད། ད་དེ་ཡིན་དུས་ད་ད་ལྟ་ང་ཚོ་བསྟན་པ་ཉག་ཕྲ་བོ་ཅིག་ཆགས་བསྡད་པའི་སྐབས་དུས་ཚོད་ཆགས་ཡོད་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་ད་ཉག་ཕྲ་བོ་ཅིག་ཆགས་ཡོད་རེད། དེ་ནང་ནས་ཀྱང་ད་ང་རང་ཚོ་སྔ་འགྱུར་རྙིང་མ་ད་ཅི་ཞུས་པ་ནང་བཞིན་ད་མགོ་མེད་པ་འདྲ་པོ་ཅིག་ རྒྱབ་སྐྱོར་མེད་པ་འདྲ་བོ་དེ་འདྲས་ཀྱི་ད་དུས་ཚོད་ཅིག་སླེབས་བསྡད་པའི་སྐབས་དེ་ལ། ད་ང་རང་ཚོ་བླ་སྤྲུལ་དང་མཁན་པོའི་མཚན་བཞེས་བསྡད་མཁན་མང་པོ་ཅིག་དངོས་གནས་བསྟན་པའི་དོན་དག་ལ་ཏོག་ཙམ་ཅིག་ད་ཚང་མས་ཧ་རུ་བ་རུ་བྱས་ནས་ཤུགས་སྐྱོན་ཡག་གི་དུས་ཚོད་ཅིག་ཆགས་འདུག་གཙོ་བོ་ང་དེ་ཞུ་འདོད་བྱུང་། ད་འདི་ཡིན་དུས་ད་ང་ཚོས་ཅིག་བསྟན་པ་ལ་ཕྱག་ལས་གནང་དགོས་འདུག་ཟེར་དུས། ག་པར་ཡིན་ནའི་ཅིག་ས་ཆ་གཞན་པ་ཅིག་ནས་ཅིག་བྱེད་ཀྱི་དགོས་ཡ་ཟེར་ཡ་འདྲ་བོ་ཅིག་དང་། སྔོན་མ་ག་རེ་ཡིན་པ་ཅིག་ལ་འགྱུར་བ་གཏང་དགོས་འདུག་ཟེར་ཡ་ཅིག་དེ་འདྲའི་སྐད་ཆ་ཅིག་བཤད་བསྡད་པ་དེ་ཁོ་འགྲུབ་ཡ་མེད་པ་ཅིག་རེད། ད་ལྟ་ང་ཚོའི་གི་གནས་སྟངས་ག་རེ་ཡིན་པ་དེ་གི་ཐོག་ནས། ཨ་ནི་ལེགས་སྤེལ་ཉེས་འགོག་ཅིག་གི་ཐོག་ནས་ད་བསྟན་པ་ལ་ཡ་ཕྱག་ལས་གནང་ན་ཏོག་ཙམ་ཅིག་དོན་དག་འགྲུབ་པ་ཅིག་ཡོང་གི་མེད་འགྲོ། ད་ངའི་བསམ་ཚུལ་འདྲ་བོ་དེ་ཞུ་ཡ་ཡིན། ངས་དེ་ད་ལྟ་བཀའ་མོལ་ཞུ་དུས་སྐབས་སུ་གང་ཟག་བྱེ་བྲག་པ་དང་དེ་ནས་སྤྱི་ཚོགས་བྱེ་བྲག་པ་ལ་ངས་ཞུ་གི་མེད། སྤྱི་ཡོངས་ཀྱི་ཞུ་གི་ཡོད། དེ་འདྲ་ཡིན་དུས་ཡང་འདི་ཚིག་འདི་གང་ཞུ་གི་རེད། ཕར་བཏོན་ནས་ཡང་འདི་ཁོ་ལབ་གི་ཡོད་རེད། འདི་ཁོ་ལབ་གི་རེད། དེ་འདྲ་མ་གསུང་རོགས་བྱེད་རོགས་ལ། སྤྱི་བཏང་གི་ངས་བསྟན་པའི་དོན་དག་ལ་ཡང་བསམ་བློ་བཏང་ནས་ཞུ་གི་ཡོད། ང་རང་གི་ད་ང་རང་གི་བསམ་ཚུལ་ཅིག་ཅིག་བྱས་ན་བསམ་བློ་ཆུང་ཆུང་ཡིན་མདོག་ཁ་པོ་རེད། དེ་འདྲ་ཡིན་དུས་ད་ང་རང་ཚོའི་ད་ལྟའི་གི་གནས་སྟངས་ནང་ལ་ད་སྤྲུལ་སྐུ་མཁན་པོའི་མཚན་མཐོ་པོ་མང་པོ་ཅིག་ཡོད་བསྡད་པ་རེད། ད་ཁ་ཤས་ཅིག་དངོས་གནས་ཅིག་ལམ་ལུགས་ཚུལ་ལྡན་ཅིག་གི་ཐོག་ནས་ཅིག་བླ་མའི་མངོན་ཤེས་ཀྱི་ཐོག་ནས་གཟིགས་པ་གནང་། ཨ་ནི་ངོས་འཛིན་གནང་། ཕྱག་བྲིས་གནང་། ད་དེ་འདྲའི་གི་ཅིག་སྤྲུལ་སྐུ་སླེབས་བསྡད་པ་ཁ་ཤས་ཡོད་བསྡད་པ་རེད། ཨ་ནི་ཁ་ཤས་ད་དངོས་ཡོད་གནས་ཚུལ་ད། ཅིག་ཕར་དགོན་པ་ལ་བསྡད་དུས་ཅིག་སྤྲུལ་སྐུ་མཁན་པོའི་མིང་མེད་པ་ཅིག་ལ། ཡང་ས་ཆ་གཞན་པ་ཅིག་སླེབས་དུས་དེ་བླ་མ་ཆགས་བསྡད་མཁན་འདྲ་བོ། སྤྲུལ་སྐུ་ཆགས་བསྡད་མཁན་འདྲ་བོ་དེ་འདྲའི་ཅིག་ཡོད་བསྡད་པ་རེད་བ། འདི་ནང་བཞིན་གྱི་ད་མཁན་པོ་ལ་མཚོན་པ་ཡིན་ན་ཡང་ཅིག་ལོ་རིམ་དགུ་པ་མཐར་ཕྱིན་ནས་ཅིག་ཁོ་རང་འགྲོ་སྟངས་ཅིག་གི་གཞི་བཟུང་ཅིག་གི་ཐོག་ནས། ཨ་ནི་ཅིག་བསླབ་པ་མཐར་སོན་བྱས། ཨ་ནི་དེའི་ཐོག་ལ་ཅིག་རིགས་གཅིག་རྐང་འཛིན་གནང་དགོས་ཀྱི་ཡོད་ན་འདྲ། ད་སྒྲུབ་པ་ཞུ་དགོས་ཀྱི་ཡོད་ན། གང་ལྟར་ལམ་ལུགས་ཅིག་གི་ཐོག་ནས་སླེབས་བསྡད་པའི་ཡང་མཁན་པོ་ཅིག་ཡོད་བསྡད་པ་རེད། ཡང་ཁ་ཤས་ཅིག་ལོ་རིམ་གསུམ་བཞི་ཙམ་མ་གཏོགས་མ་བསྡད་ན་ཡང་མཁན་པོ་ཆགས་བསྡད་མཁན་དེ་འདྲའི་ཡོད་བསྡད་པ་རེད། ད་ནི་གནས་ཚུལ་རེད་བ། ད་ཡིན་ན་ཡང་འདི་གཅིག་ཡག་པོ་རེད། གཅིག་ཡག་པོ་མ་རེད་ཟེར་རྩ་ནས་ང་ཚོ་འདི་ད་ཨིན་ཇི་སྐད་མ་སོང་ཌི་སི་ཀི་རི་མི་ནེ་ཤན་བྱེད་ཤེས་ས་མ་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་དང་ང་འདྲ་བའི་མ་གཏོགས་གང་ཟག་གི་ཚོད་ཨ་ནི་གང་ཟག་གིས་མ་བཟུང་གསུངས་པ་རེད། དེ་འདྲ་ཡིན་དུས་ད་ཆོས་བདེན་པ་རེད། ཆོས་རྫུན་མ་རེད་ཟེར་ནས་རྩོད་བསྡད་པ་ཡིན་ན། དེ་ནི་ང་རང་ཚོ་བསྟན་པ་ལ་ཞལ་འདེབས་མེད་པ་ཅིག་གི་ཐོག་ནས་ཨ་ནི་ནང་ལ་རྙོག་དྲ་ཆགས་ཡ་ཅིག་མ་གཏོགས་མི་འདུག་ད་ལྟའི་གནས་སྟངས་འདིའི་ཐོག་ནས་ད་བླ་མ་སྤྲུལ་སྐུ་མཁན་པོའི་མཚན་ཅིག་ལམ་ཡང་དག་པའི་ཐོག་ནས་སླེབས་པ་ཡིན་ན་འདྲ། ཅིག་ཀྱོག་ཀྱོག་བྱས་ནས་སླེབས་པ་ཡིན་ན་འདྲ། གང་ལྟར་ད་མཚན་ཅིག་བཞེས་ཚར་རེད། མཚན་ཅིག་བཞེས་ཚར་ཏེ་ད་དེ་ནས་གཙོ་ཆེ་བ་དེ་ཁོང་རྣམ་པའི་མ་འོངས་པ་གི་ཕྱག་ལས་གནང་སྟངས་དེ་གལ་ཆེ་ས་རེད། ལྷག་བསམ་རྣམ་དག་ཅིག་གི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་སུས་གནང་ན་ཡང་ད་དེ་ལ་ཡང་རྒྱབ་སྐྱོར་ཞུ་ཡ་རེད་མ་གཏོགས། འོ་ད་ཁྱོད་སྤྲུལ་སྐུ་རྫུན་མ་རེད་ཟེར་མཁན་འདྲ་བོ། མཁན་པོ་རྫུན་མ་རེད་ཟེར་མཁན་འདྲ་བོ་དེ་ཆོ་མི་འདུག་བ། བསྟན་པ་ལ་ཕན་ཐོགས་ན་ཁོ་ཕན་ཐོགས་པ་རེད་བ། བླ་མ་སྤྲུལ་སྐུ་ཡིན་ན་རེད། མཁན་པོ་ཡིན་ན་རེད། ཅིག་ལམ་ལུགས་ཡང་དག་པ་ཅིག་གི་ཐོག་ནས་ངོས་འཛིན་བྱས། ཚད་ལྡན་བྱས། ཁྲི་འདོན་བྱས། ཡང་དག་པ་ཅིག་གི་ཐོག་ནས་བླ་མ་སྤྲུལ་སྐུའི་མཚན་ཡིན་ན་རེད། མཁན་པོའི་མཚན་ཡིན་ན་ཅིག་ཁུར་ནས་བསྟན་པ་བཤིག་ཡོང་ན་ཁོ་བསྟན་བཤིག་རང་རེད་མ་གཏོགས། ཆོས་དངོས་གནས་དྲང་གནས་ཅིག་ཡིག་ཆ་དངོས་གནས་ཡོད་རེད། སྤྲུལ་སྐུ་དངོས་གནས་རེད། ཅེས་བསྟན་པ་བཤིག་ན་བཤིག་ཆོག་གི་རེད་ཟེར་ན་འགྲིག་ས་མ་རེད་བ། དེ་བསྟན་བཤིག་ནི་བསྟན་བཤིག་རང་བྱེད། དེ་འདྲ་ཡིན་དུས་མ་འོངས་པ་ན་ད་བསྟན་པ་འཛིན་སྐྱོང་གནང་དུས་དེ་ལྷག་བསམ་རྣམ་དག་ཅིག་གི་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་སུས་གནང་ན་ད་དེ་ལ་ང་ཚོ་རྒྱབ་སྐྱོར་ཞུ་ཡ་རེད་མ་གཏོགས། ཁྱོད་ཡི་གེ་རྫུན་མ་རེད་ཟེར་འདྲ་འདུག་ཁྱོད་ལོ་རིམ་དགུ་པ་ཕྱིན་ཡོད་མ་རེད་ཟེར་དེ་སྐད་ཆ་བཤད་ཉན་ས་མ་རེད། གལ་སྲིད་ཀྱི་ཅིག་ལམ་ཡང་དག་པ་ཅིག་གི་ཐོག་ནས་སླེབས་ནས་བླ་མ་སྤྲུལ་སྐུ་དང་མཁན་པོའི་མཚན་བཞེས་ནས་བསྟན་པ་བཤིག་ཡོང་ན་ཁོ་བསྟན་བཤིག་རེད་མ་གཏོགས། འོ་ཁྱོད་དངོས་གནས་སྤྲུལ་སྐུ་ངོས་འཛིན་ཡང་དག་པ་བྱས་ཡོད་རེད། བསྟན་པ་བཤིག་ན་བཤིག་ཆོག་གི་རེད་ཟེར་ན་དེ་འགྲིག་ས་མ་རེད་བསམ་གྱི་འདུག་ད་བསྟན་པ་བཤིག་ཟེར་དུས་སྐབས་སུ་ཨ་ནི་ཆོས་དང་མ་མཐུན་པའི་གི་བྱ་བ། སྐྱག་རྫུན་བཤད་ཡ། ད་དེང་སང་ང་ཚོ་དངོས་གནས་ཐབས་སྐྱོ་པོ་རེད། ཨིན་ཊར་ནེཊ་དེ་ཚོ་ནང་ཅིག་གཟིགས་དང་། Tibetan Buddhism ཅིག་ཐོན་ཡོང་དུས་སྐབས་སུ་ཡག་པ་ལས་སྡུག་པ་དེ་མང་ཐོན་གྱི་འདུག་བ། ད་ག་རེ་ཁ་ཐུག་ཞུས་པ་ཡིན་ན་rape case། Sexual discrimination། སྐྱག་རྫུན་བཤད་ཆོག་ད་དེ་རྐྱང་རྐྱང་ཅིག་ཐོན་ཡོང་གི་འདུག་བ། ད་ང་ད་ཆད་མེད། ང་གྲུབ་ཐོབ་ཡིན། ང་ག་རེ་བྱས་ན་ཆད་མེད་ལབ་ན་བསྟན་པ་སྤྱི་ལ་རྨ་བཟོ་གི་ཡོད་རེད་དེ། རེད་དོ་བ་ལ། དེ་འདྲ་ཡིན་དུས་ཐུགས་བསམ་ཡག་པོ་བཞེས་དགོས་ས་རེད། དེ་ཡིན་དུས་ད་ཅིག་མ་འོངས་པ་ན་བསྟན་པ་ལ་ཞབས་ཕྱི་ག་འདྲས་ཞུ་དགོས་འདུག་ཟེར་ན། ད་ལྷག་བསམ་རྣམ་དག་ཅིག་གི་ཐོག་ནས་རང་རང་སོ་སོ་ད་སྤྲུལ་སྐུ་དང་མཁན་པོའི་ས་གནས་ལ་ག་འདྲས་སེ་སླེབས་པ་ཡིན་པ་དེ་ཇུས་གཏོགས་མ་ཡིན་པ་ཅིག་གི་ཐོག་ནས། ད་ནས་ཕར་བསྟན་པ་གི་ཕྱག་ལས་འདི་ཨ་ནི་ལྷག་བསམ་རྣམ་དག་ཅིག་གི་ཐོག་ནས་ཅིག་བསྟན་པ་ཕྱག་ལས་འདི་གནང་ཐུབ་ན། དེ་ང་ཚོ་ཕྱར་བ་གྲུ་འདེགས་ཀྱིས་ཨ་ནི་བསྟན་པ་ལ་ཞབས་ཕྱི་ཡོང་ས་རེད། དེ་ཡིན་དུས་ད་ཅི་ཞུས་པ་ནང་བཞིན་གང་ཟག་གི་ཚོད་གང་ཟག་གིས་ཟིན་ཐུབ་ཀྱི་མ་རེད། དངོས་གནས་བྱས་ན་ཅིག་བསམ་བཞིན་སྲིད་པ་བཟུང་བའི་སྤྲུལ་སྐུ་མཚན་མ་ཐོགས་ནས་ཁོ་ལུས་སོང་ནས། དངོས་གནས་ཅིག་དུས་ལ་བབ་ཡོང་དུས་ཁོ་ཅིག་མཛད་པ་སྐྱོང་ཡོང་ཡིན་ན་ཧ་གོ་ཡ་ཡོད་མ་རེད་པ། འོ་དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་དེ་བྱུང་ཐུབ་ན་ང་ཚོ་ཡག་པོ་ཡོང་གི་མེད་འགྲོ། ད་ངས་དེ་བསམ་ཚུལ་གཅིག་ཞུ་ཡ་དེ་ཡིན། ཨ་ནི་དེ་ནང་བཞིན་གྱི་ད་ཕྱག་ལས་གནང་ཡོང་དུས། ཕྱག་ལས་ག་འདྲས་གནང་དགོས་འདུག་ཟེར་དུས་སྐབས་སུ་ང་ཚོ་གནད་འགག་ཆེ་ཤོས་གཅིག་དེ། གཙོ་བོ་དེ་བསྟན་པ་གཞི་བཞག་ནས། གཙོ་བོ་དེ་བསྟན་པ་བཞག་ནས། ཨ་ནི་ཞོར་ལ་ད་དཔལ་འབྱོར་ད་མ་བྱེད་རང་བྱེད་རེད་བ། ཅིག་ཚོགས་པ་ཅིག་ཚོགས་དགོས་ན་དཔལ་འབྱོར་དགོས་ཀྱི་རེད། ད་དབང་ལུང་འདི་འདྲ་ཅིག་ཚོགས་དགོས་ན་དཔལ་འབྱོར་བརྟེན་དགོས་ཀྱི་རེད་མ་གཏོགས་དཔལ་འབྱོར་མེད་ན་ང་ཚོ་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་འདི་གཙོ་བོ་དེ་ཆོས་གཞི་བཞག་ནས་ཨ་ནི་དཔལ་འབྱོར་འདི་ཞོར་ལ་ཡོང་ན་ཨ་ནི་ཕལ་ཆེར་ད་ཆོས་དང་མཐུན་པ་ཅིག་ཡག་པོ་ཅིག་ལ་ཆ་བཞག་དགོས་ས་རེད། གཙོ་བོ་དེ་དཔལ་འབྱོར་བྱེད། དཔལ་འབྱོར་ཡོང་ཡག་གི་ཆེད་དུ་ཨ་ནི་ཆོས་བེད་སྤྱོད་བཏང་ན་ཨ་ནི་དེ་ལོག་པ་ཅིག་ཕལ་ཆེར་ངོས་འཛིན་དགོས་ཀྱི་མེད་འགྲོ། ང་ན་ནིང་དུ་བ་ཁ་ཤས་ཀྱིས་ཟེར་མཁན་བྱུང་། མཆོད་རྟེན་ལ་བཛྲ་གུ་རུ་ཅིག་ཚོགས་ག་ཡོང་རོགས་བྱེད། ག་རེ་ལབ་ཡིན། ང་ཚོ་ཚོགས་པ་དེ་ལ་པེ་ཤག་རྩ་ནས་མེད། ཨོ་ད་དེ་འདྲ་ཡིན་ན་ང་ཡོང་གི་མེད་ད་ཟེར་ལབ་ཡིན། པེ་ཤག་གི་ཆེད་དུ་ཆོས་སྒྲུབ་པ་མ་ཡིན་པ་རེད་བ། ད་དཔེར་ན་རང་དཔེར་ན་ཀུན་མཁྱེན་འཇིགས་མེད་གླིང་པ་འདྲ་པོ་ཅིག་ལ་དད་པ་ཡོད། ད་འདི་གི་ཅིག་ག་རེ་ཞུ་དགོས་རེད། དཔལ་ཆེན་གྱི་ད་འཇིགས་གླིང་གི་ཅིག་སྒྲུབ་ཆེན་ཅིག་ཚོགས་ཡག་གི་དཔེ་དད་པ་ཡོད། དེ་གཏེར་ཆོས་ལ་དད་པ་ཡོད། ད་དེ་ང་ཚོགས་དགོས་བསམ་པའི་སྙིང་ཐག་པ་ནས་དད་པ་ཡོད་ན་ད་དེ་ཅིག་སྒྲུབ་ཡག་གི་ཆེད་དུ་ཨ་ནི་དཔལ་འབྱོར་འདྲ་པོ་ཏོག་ཙམ་ཡར་མར་ཐབས་ཤེས་བཏང་ན་དཔེ་ད་ང་ཚོ་འབྲུག་ལུང་པ་མི་ཚོ་དཔེ་ཆོས་ལ་དད་པ་ཆེན་པོ་རེད། ཚང་མས་ཕུལ་གི་རེད། དེ་ལ་ག་ཚོད་ཕུལ་གི་འདུག་ཧ་ལས་ཡག་རེད་བ། ཕུལ་གི་རེད། དེ་འདྲ་ཡིན་དུས་དེ་དད་པ་དེ་ང་ཚོ་མིས་ཡུས་བྱེད་ཡ་མི་འདུག་བ། ཡང་དག་པའི་ལམ་ཅིག་ལ་ཁྲིད་དགོས་ས་རེད། དེ་འདྲ་ཡིན་དུས་གཙོ་བོ་ཆོས་དེ་གཞི་བཟུང་། ང་རང་ཚོ་གི་སེམས་འདི་ད་ང་རང་ཚོ་མ་གཏོགས་ཧ་གོ་གི་མ་རེད། དེང་སང་ཅིག་དཔལ་འབྱོར་གྱི་ཐོག་ལ་འདྲ་མི་འདྲ་ཆོས་དང་མ་མཐུན་པ་བྱེད་མཁན་མང་པོ་འདུག་ཨ། ཐེ་ཝན་དུ་བ་ལ་སྒྲུབ་ཆེན་དཀྱིལ་འཁོར་བཙུགས། སྒྲུབ་ཆེན་དཀྱིལ་འཁོར་སྒང་ལ་ཡང་སྦྱིན་བདག་ཚང་མའི་མིང་བྲིས། ད་དེ་མདོ་རྒྱུད་བསྟན་བཅོས་ག་པར་ཡོད་རེད། དེ་འདྲ་སངས་རྒྱས་གསུངས་ན་ཡོད་མ་རེད་པ། སྒྲུབ་ཆེན་དཀྱིལ་འཁོར་ཕ་གིར་ཤོག་གུ་གི་ཁྲ་ཐ་མི་བཀང་བཞག་ག་རེ་ཟེར་ན་སྦྱིན་བདག་གི་མིང་རེད། སྒྲུབ་ཆེན་དཀྱིལ་འཁོར་ནང་ལྷ་ཚོགས་ཡོད་མ་རེད། སྦྱིན་བདག་གང་དུ་ཡོད་རེད། ད་དེ་ཚོའི་གྲས་དེ་ང་ཚོའི་ཆོས་ལོག་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་དེའི་ཐོག་ལ་རང་གི་ལྷག་བསམ་རྣམ་དག་ཅིག་ད་ད་ལྟ་གང་ལྟར་ང་རང་ཚོ་ཆོས་དམ་ཚིག་འབྲེལ་བ་ཅིག་ཆགས་ཚར་རེད། ཚང་མས་དེའི་ཐོག་ལ་ཅིག་ཐུགས་བསམ་ཅིག་བཞེས་ན། ང་ཚོའི་བཀའ་འགྱུར་རྙིང་མའི་བསྟན་པ་དེ་ཕྱར་བ་གྲུ་འདེགས་ཅིག་གི་ཐོག་ནས་ཚང་མས་ཅིག་ད་གཙོ་བོ་མཁན་པོ་སྤྲུལ་སྐུ་མཚན་ཡོད་མཁན་རྣམ་པ་ཚང་མས་ཅིག་ཕྱར་བ་གྲུ་འདེགས་ཅིག་གནང་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་གཅིག་དེ་ཡིན། ཨ་ནི་གཅིག་དེ་ད་ད་གིན་ཞུས་པ་ནང་བཞིན་བསྟན་པ་དེ་ག་པར་ཉག་ཕྲ་ན། དེ་ལ་ང་ཚོ་ཤུགས་སྐྱོན་ཡ་དེ་གལ་ཆེན་པོ་འདུག་དེ་ཡིན་དུས་ད་ད་ལྟ་ང་རང་ཚོའི་མདོའི་བསྟན་པ་ཏོག་ཙམ་སྔ་འགྱུར་རྙིང་མ་ནང་ལ་ད་ཉག་ཕྲ་བོ་ཆགས་ཀྱི་མེད་འགྲོ་བསམ་བསམ་ཚོར་བ་དེ་སླེབས་ཀྱི་འདུག་ད་སྔོན་མ་ཡིན་ན་སྐྱབས་རྗེ་རྣམ་པ་གཉིས་བཞུགས་བསྡད་ཡོད་རེད། སྐྱབས་རྗེ་གྲུབ་དབང་རིན་པོ་ཆེ་བཞུགས་བསྡད་ཡོད་རེད། ད་ཕལ་ཆེར་དངོས་གནས་ཅིག་སྡོམ་པ་ཅིག་ཞུ་དགོས་ན་ཞུ་ས་མེད་མཁན་བཟོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་འདི་ལ་ང་རང་ཚོ་གི་ཚང་མས་ཀྱི་རྒྱབ་སྐྱོར་གནང་དགོས་ཀྱི་འདུག་ད་རྒྱབ་སྐྱོར་དེ་ག་འདྲས་གནང་དགོས་ཀྱི་འདུག་ཞུས་པ་ཡིན་ན། ད་ན་ནིང་དུ་བ་ཁམས་དུ་བ་ལ་རྙིང་མའི་དགོན་ཆེན་དྲུག་དེ་སྒང་ལ་དེ་ནས་གསེར་རྟ་དང་དེ་ནས་ཡ་ཆེན་ད་རྣམ་པ་གཉིས་བརྩིས་པའི་གི་དགོན་པ་བརྒྱད། ཀུན་སྤྱོད་ཡར་རྒྱས་ཀྱི་ཚོགས་འདུ་ཟེར་མཁན་མང་པོ་ཚོགས་གནང་སོང་། ཡག་པོ་ཞེ་དྲག་རེད། ང་ཚོ་ཞེ་ཆེན་ཡང་དེ་ནང་ལ་འབྲུག་པའི་སྐད་མ་སོང་ན་བཅའ་མར་གཏོགས་ཡོད་རེད། ཚར་གཅིག་ང་ཚོས་གོ་སྒྲིག་ཞུས་པ་ཡིན། འདུག་སེ་མཇལ་དུས་སྐབས་སུ། ཀུན་སྤྱོད་ཡར་རྒྱས་ཀྱི་ཚོགས་འདུ་དེ་གྲ་སྒྲིག་གནང་མཁན་དེ་ཚང་མ་དགེ་སློང་རྐྱང་རྐྱང་རེད་ཤག་ཚོགས་འདུ་ནང་ལ་སྐྱོན་བརྗོད་ཡོངས་རྫོགས་དེ་སྔགས་པ་རྐྱང་རྐྱང་རེད་ཤག་ཨ་ནི་ངས་རྩེད་མོ་ཞུ་ཡིན་ད། དགེ་སློང་གིས་སྔགས་པ་ལ་ཁྲིམས་བསྡམས། སྔགས་པས་དགེ་སློང་ལ་ཁྲིམས་བསྡམས་ན་ད་དགེ་སློང་དང་སྔགས་པ་འཁྲུག་པ་ཤོར་ཡ་མ་གཏོགས་ཡོང་ས་མ་རེད། དེ་འདྲ་ཡིན་དུས། དངོས་གནས་ཀྱི་འདུལ་བའི་བསྟན་པ་ཉག་ཕྲ་བོ་རེད། ངས་ག་རེ་བསམ་གྱི་འདུག་ཟེར་དུས་སྐབས་སུ་དགེ་སློང་རྣམ་པ་ཚོ་དགེ་སློང་རང་ཚུགས་ཟིན། འདུལ་བའི་གི་ཆོས་དང་མཐུན་པའི་གི་ཐོག་ནས་ཨ་ནི་ཤམ་ཐབས་དེ་ཚོ་ཐང་ཤམ་དེ་ཚོ་ད་འདུལ་བའི་ནང་ལ་གསུངས་ཡོད་རེད། ངས་མཁན་པོ་ཚོ་ལ་རྟག་པར་ཞུ་གི་ཡོད། ཤམ་ཐབས་ཐང་ཤམ་བཞེས་རོགས་གྱིས། ཁོ་གང་ཡིན་ཟེར་དུས་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་ཆས་གོས་མ་འདྲ་བ་གནང་དགོས་པའི་རྒྱུ་མཚན་ཁོ་རང་རྟགས་ཆ་ལུགས་ཀྱི་བྱས་ནས་ཕར་མཇལ་ཡོང་དུས་ནས་འོ་ད་དེ་དགེ་སློང་རེད་འདུག་ད་ཟེར་ནས་ཅིག་མིག་གི་མཐོང་སྣང་གི་ཅིག་ལྟ་ཡོང་དུས་ནས་མ་འདྲ་བ་ཅིག་མཐོང་དགོས་རེད་དེ་གསུངས་ཡོད་རེད་བ། ད་དེང་སང་དུས་ཚོད་ཅིག་ང་ཚོ་ཚང་མ་གླ་ཚེར་གོ་ཚེར་འདྲ་པོ་ཆགས་ཚར་དུས་ཅིག་འདུག་སེ་བལྟས་ཡོང་དུས་དངོས་གནས་གྲྭ་པ་སུ་ཡིན་སྔགས་པ་སུ་ཡིན་ཧ་མ་གོ་མཁན་འདྲ་པོ་ཆགས་འདུག་བ། དེ་འདྲ་ཡིན་དུས་ང་རང་གི་བསམ་ཚུལ་ལ། དཔེར་ན་ངས་ད་ལྟའི་ཁ་སང་དབང་ལུང་འགོ་བཙུགས་ནས་སྟོད་འགག་གོན་མེད། མ་གོན་ཡ་དེ་ཅིག་ངས་སྒྲིག་ཤིག་པ་འདྲ་པོ་དེ་འདྲས་མེད། ང་རང་གི་སེམས་ནང་ལ་ད་ཅིག་རབ་བྱུང་ལ་གུས་ཞབས་མཚོན་བྱེད་འདྲ་པོ་ཡིན། དེ་འདྲ་ཡིན་དུས་རབ་བྱུང་དེ་ཚོས་ཅིག་ད་སྟོད་འགག་འདུལ་བ་ནང་ལ་ད་ཡོད་མ་རེད་དེ། ཡིན་ན་ཡང་ད་སྟོད་འགག་སེར་པོ་འདི་ཚོ་ཕལ་ཆེར་རབ་བྱུང་གི་ཆས་འདྲ་པོ་ཆགས་བསྡད་འདུག་བ་དེང་སང་། དེ་ཡིན་དུས་རབ་བྱུང་འདི་ཚོ་སྟོད་འགག་སེར་པོ་བྱེད། ཐང་ཤམ་བྱེད། ཨ་ནི་ཊི་ཤར་ཟེར་མཁན་འདྲ་པོ་དང་དེ་ནི་ཅིག་དེ་འདྲ་པོ་དེ་མ་མཆོད་ན། དེ་ནི་ཅིག་ཕར་རབ་བྱུང་ཕར་ཟུར་དུ་ཐོན་ས་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ད་གོས་དཀར་ལྕང་ལོའི་སྡེ་དང་རབ་བྱུང་ངུར་སྨྲིག་གི་སྡེ་ཚོ་གུ་རུ་རིན་པོ་ཆེ་སྐབས་ནས་ཡོད་བསྡད་པ་ཅིག་རེད་མ་གཏོགས་ཁོ་གསར་དུ་བཏོན་བཞག་པ་ཅིག་མ་རེད་བ། དེ་འདྲ་ཡིན་དུས་རབ་བྱུང་ན་ད་ང་རང་ཚོ་གོས་དཀར་ལྕང་ལོའི་སྡེ་རྣམ་པ་དབུ་སྐྲ་ལྕང་ལོ་དང་དེ་ནས་གཟན་ཤམ་དཀར་པོ་བཞེས་བསྡད་མཁན་ད་དེ་ང་རང་ཚོ་ཤར་ཕྱོགས་ནས་ཕེབས་ཡོང་མཁན་མང་པོ་འདུག་དཔེ་དང་བ་འདྲེན་པོ་འདུག་ཡག་པོ་ཞེ་དྲག་འདུག་མཇལ་ཡོང་དུས་ནས་ཅིག་ད་ཁོ་སྔགས་པ་ཡིན་པ་རེད། དེ་མ་ཡིན་ན་ཡང་འབྲུག་ལ་སྒོམ་ཆེན་ཟེར་ཡ་ཅིག་ཡོད་བསྡད་པ་རེད། ཁོ་རང་ཆས་གོས་ཡོད་བསྡད་པ་རེད། ད་དེ་ལྟར་མ་ཡིན་ན་ཡང་། ད་ཅིག་རབ་བྱུང་གི་ཆས་ལས་རྫིག་ཚ་ཅིག་མ་ཡིན་པ་ཅིག་གི་ཐོག་ནས་ད་ང་རང་ཚོ་སྔགས་ཆས་རང་ཆ་ཚང་མེད་པ་ཡིན་ན་ཡང་ཅིག་ཕར་ལྟ་དུས་ནས་ད་འདི་ཅིག་དགེ་སློང་མ་རེད་བསམ་བསམ་འདྲ་པོ་ཅིག་ཅིག་ཁ་ཤས་གཏན་རབ་བྱུང་མ་ཡིན་ན་ཡང་ སྟོད་འགག་དེ་ཚོ་དང་དེ་ཚོ་དཔེ་ཁོ་རང་མགོ་གི་ཞྭ་མོ་ནས་མར་རྐང་པའི་ཨོམ་སུག་བར་དུ་སེར་པོ་གོན་ནས་ཕེབས་བསྡད་ཀྱི་འདུག་བ། ཧ་ཅང་ཐལ་དྲགས་མེད་འགྲོ་བསམ་གྱི་འདུག་རྟེན་རབ་བྱུང་མ་ཡིན་ན་ད་ཁོ་ཡོད་བསྡད་པ་རེད། གོས་དཀར་ལྕང་ལུ་དེ། དེ་ཡིན་དུས་ཁོ་རང་ཅིག་ད་སངས་རྒྱས་ན་བཟའ་དེ་ཡིན་པ་སྤྱིར་བཏང་གི་ཅིག་བབ་ཆགས་པོ་ཅིག་མཆོད། ཨ་ནི་རབ་བྱུང་ཡིན་མཁན་ཚོ་གི་དེ་ན་བཟའ་གི་ཐོག་ནས་རྦད་ཁོ་རང་ལོགས་ཀ་ཅིག་ཐོན་ཐུབ་པ་ཅིག་ཕར་ལྟ་ཡོང་དུས་ནས་འདི་རབ་བྱུང་རེད་འདུག་བསམ་བསམ་ཅིག་ཨ་ནི་ང་རང་ཚོས་ད་ཅིག་དངོས་གནས་ཀྱི་ཅིག་སྔགས་པ་ཚད་ལྡན་ཡིན་ན་ད་ངོ་བོ་རྣལ་འབྱོར་ཡོན་ཏན་ཡར་ལྡན་ཟེར་དུས་སྐབས་སུ་ཅིག་དངོས་གནས་བྱས་ན་ད་རབ་བྱུང་ལས་ལྷག་པ་ཅིག་རེད། ད་དེ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་ན་ང་རང་ཚོ་ད་གོས་དཀར་ལྕང་ལུ་དེ་ཁོངས་སུ་གཏོགས་པ་རྣམས་ཀྱིས་རབ་བྱུང་རྣམ་པ་ལ་ཡང་གུས་ཞབས་གནང་ཡ་དེ། ཨ་ནི་རབ་བྱུང་རྣམ་པ་ཡིན་ན་རང་སོ་སོ་གི་རྟགས་ཆ་ལུགས་དེ་ཡང་དག་པ་ཅིག་བཞེས་པ་ཡིན་ན། ཨ་ནི་འདུག་སེ་ཕར་ལྟ་ཡོང་དུས་ཅིག་ཕར་མཇལ་ཡོང་དུས་ཏོག་ཙམ་དབྱེ་འབྱེད་འདྲ་པོ་ཅིག་བྱུང་ན། ཨ་ནི་དེ་འདྲའི་གི་ཅིག་རབ་བྱུང་བསྟན་པ་ལ་ད་འདུལ་བའི་བསྟན་པ་ལ་ཏོག་ཙམ་ཅིག་ཨ་ནི་ཕན་ཐོགས་གི་མེད་འགྲོ། ད་ངས་དེ་འདྲའི་བསམ་ཚུལ་འདྲ་པོ་ཡིན། དེ་ང་ཞུ་ཡ་སྟབས་བདེ་པོ་འདུག་གང་ཡིན་ཟེར་དུས་ང་རང་རྟེན་རབ་བྱུང་མ་ཡིན་དུས་ཨ་ནི་ལབ་ན་ཡག་པོ་འདུག་མ་གཏོགས་ཡང་དགེ་སློང་ཅིག་གིས་གསུངས་ན་ཁོས་སྔགས་པ་ལ་ཁ་བཏང་འདུག་ཟེར་ཆགས་ཀྱི་རེད་བ། ཡིན་དུས་ངས་ཞུ་བདེ་པོ་ཅིག་འདུག་དེ་ཡིན་དུས་ངས་འདུག་ཞུས་པ་ཡིན། དེ་ཡིན་ཚང་མས་ཅིག་ཐུགས་ལ་བཞག་གནང་ནས། ད་ཅིག་ང་རང་ཚོ་ཆོས་ལ་ཅིག་ཆོས་ཅིག་ཡག་རེད་མ་རེད་ཟེར་གྱི་མེད། བསྟན་པ་སྤྱི་ལ་བསམ་བློ་བཏང་ནས་ག་འདྲས་བྱས་ན་བསྟན་པ་ཏོག་ཙམ་ཅིག་ང་རང་ཚོ་ཕྱར་བ་གྲུ་འདེགས་ཡོང་ས་རེད། ག་འདྲས་བྱས་ན་མ་འོངས་པ་ན་བསྟན་པ་ལ་ཕན་ཐོགས་ས་རེད། ཨ་ནི་དེའི་ཐོག་ལ་ཅིག་ཐུགས་བསམ་བཞེས་ནས། ཨ་ནི་ཚང་མས་ཅིག་ད་ང་རང་ཚོ་ད་ཅིང་ཞུས་པ་ནང་བཞིན་ད་ང་ཚོ་ཆོས་དམ་ཚིག་འདྲེས་པ་ཅིག་ཆགས་ཚར་རེད། དེ་འདི་ངའི་སེམས་ལ་གང་དྲན་པ་དེ་མ་འུ་ཅན་མ་ཞུས་བཞག་ཡིན། ཐུགས་རྗེ་ཆེ།